ང་ཚོ་ད་ལྟ་ས་ཆ་ཞིག་ལ་འགྲོ་ཡ་རེད། ངོ་ཤེས་མེད་ག་བ་འགྲོ་ཡ་ལ་ནི། འོ་དེ་ལ་ཐུག་གོ་ལ། བའི་བའི། ཝན་ཊའིམ་ལ་མ་དེ་ཆ་ཏྲ་པ་ཏི་མ་ཧ་རཱཇ་ཆ་ཏྲ་པ་ཏི་ཤི་བ་ཇི། ང་ཚོ་གླུ་ཡིན་པ་ཁ་སང་། ཁོང་རང་རེད་བསམ། ཨོ་རེད་དེ། ཁོང་ཚོ་གན་དེ་ལ་ཧོར་སི་ཡོད། རྐང་པ་སྒང་ལ་བཀྱག་སྒང་ལ་བཀྱག་ཡིན་ན་འདྲ་ཁོང་ཚོ་འོ་དེ་ཆགས་རེད་ལ་ཡིན་དོ། བེ་ཊལ་ཕིལ་ལ་ཤི་གན་ད། འོ་དེ་འདྲ་ལ་ཨ་ནི་ཧོར་སི་སྒང་ལ་འཛེག་གི་ཡར་རྒྱུ་ཡོང་གི་རེད་ལ་ཟེར་ཡ། རྐང་པ་ཅིག་ཡར་ཡོང་གི་རེད་ལ་ཟེར། ཧོར་སི་རྐང་པ་འོག་ལ་ཡོད་ན་ཡ། ཁོང་ཚོ་ཨེ་འདྲ་རང་ད་སོ་སོ་རང་དུས་ཚོད་ལས་ནས་གྲོངས་རྒྱུ་རོ་རེད་ལ་ཟེར། ད་ང་ཚོ་སླེབས་ཟེར་རེད། ཝའོ། ཝའོ། ཨེ་ཊེ་ཀིང་རེད་ད། ཝའོ། ང་ཚོ་ཡུལ་ལྗོངས་ག་ཅིག་ཝའོ། ཅེར་སི་ཞུ་ཤོག་ཅེར་སི། ཡ་ཁྱེད་ཚོ་ལ་ཐེ་མ་ཁྱེད་ཚོ་ལ་ཕར་སི། ཡ། ད་དེ་ཆོས་ཡང་ང་ཚོ་ཅ་ལག་ཉོས་རེད། Thank you. གོ་ལ་ཅ་ལག་ཉོ་ས་ཡ། ཛུ་ཌི་ཡོ་རེད་ཛུ་ཌི་ཡོ། ཛུ་ཌི་ཡོ་ལ་ཅ་ལག་འདྲ་བོ་ཁ་ཤས་ཤིག་ཉོས་ཡོད། Contact number. འདི་ད་ཨ་ཅག་ཡུ་ཊོན་ག་ཅིག་སྐུར་སུཊ་ཀེས་དང་ང་འདྲ་བོ་འདྲ་བོ་ཞིག་མོ་ཌེལ་ཡིན། ད་འདྲ། ང་མོ་ཌེ་ལིང་བྱེད་ཀྱི་འགྲོ་འདུག་ད། ད་ད། ད་ང་ཚོ་ད་ཅིང་KFC་ཅིག་འགྲོ་ས་ད། ད་ང་ཚོ་དེ་ལ་ཅ་ལག་འགྲོ་ཅིག་ཉོ་ག་ལེ། ཨ་ནི་ད་ག་བ་འགྲོ་ཡིན་ན་ཁ་ཤས། ཨོ་མ་སོ། So sorry, so sorry. ཡ་ངས་བིལ་མ་བཏོན་ནས་ནི་ཁ་བཏང་ལ་ཕྱི་ལ་ན། ཨ་ལེ། བོག་སར། ང་ནང་འགྲོ་སོ་དེ། སྙིང་རྗེ་མོ་འདུག་འདྲ་འོ་འདི། ཁྱི་ག་ཅི་འདྲ་ཅི་འདུག་འདྲ། ཁྱེད་ཀྱིས་དེ་རིང་ཡང་ལིབ་བམ་ཅིག་ཉོས་ཟེར་པིག་མེན་ཊེཌ་རེད་ཤག་ཡང་ཁ་ཏ་དང་། འོ་འདི་བྷ་ལ་ཤི་ལ་སྙིང་རྗེ་མོ་མཐོང་ཟེར། ར། ཁྱེད་ལ་ཁྱེད་ཚོ་ལ་སྟོན་རོགས་ལ། ལ་ལ། འདི་ལ་KFC་ཡང་ད། ནོ་ཆུང་ཆུང་ཅིག་འདུག་ད། ངས་ད་ཨེར་མོལ་ཨེ་རུ་མོལ་རེད། ཨ་མོ། སྙིང་རྗེ་ལ་ཨ་མོ་ཨ་མོ། མི་གཞན་པ་ཡང་ཐབས་ཡོད་ཀྱི་ད་བའི་དེ་འདྲ། འདི་ད་ད། ས་ཤ་འགྲོ། ཨོ། ང་ཡ་བེག་ལ་ལ་ག་ཡ་ཅིག་ཡ་ཆུང་ཆུང་ཅིག་དགོས་འདུག་འདི་ད་ད་འོ་འདི་བ་རང་སྙིང་རྗེ་ལ། ཕྲེན་ཆི་ཕ་རའི་སི་ག་བོ་ཡོད་ངེས་ཅིག་ལ་སྤྲད་རེད་ཤག་ད། དེ་འདི་ལ་ཨ་ཅག་ཁོང་ཚོ་ད་བེག་གང་ཉོ་བ་གང་ཉོ་བ་ཆགས་རེད། देखो ना गाइस, देखो ना། འདི་སྙིང་རྗེ་མོ་འདུག་དེ། དེ། འདི་སྙིང་རྗེ་མོ་འདུག་ད་འདི་ང་སྙིང་རྗེ་མོ་མཐོང་སོང་། དཀར་པོ་དང་ནག་པོ་གཉིས་གང་སྙིང་རྗེ་མོ་འདུག་གའིས། ཇུ་ལ་ཡང་རང་ཅག་ལོ་ལེ་འདུག་ག་ལ་ཡང་འགྲོ་ཡ། ད་འདི་ང་ཚོ་ཡོད་ར་སྒོར་མོ་290་རེད་བསམ་ས་ར། ཟ་བ་ན་ནི། ད་ད་ད་བེག་ལ་ཉོ་ག་རང་མི་འདུག་སང་ནི་བེག་ལ་སང་ཉིན་ནས་གཉིས་ལས་རེད་འདུག་ར་ཆོ་མི་དགོས་ད་ད། ཨ་ནི་ཁྱོད་ཡང་ག་འདི་ཉོ་ཡིན་ལ་ར་ད། ཉོ་ག་མ་ཉོ་ག་ཀོན་ཕིའུ་སི་བྱས་ཟེར་ན་ཉོ་ན་ངས་ཝེ་སི་ཊི་མ་ནི་རོ་མཐོང་ཏིས་ཁྱོད་སྐྱིད་པོ་བཏང་ཡ་ར་ཨ་ནི་རང་ཅག་བྱས་ཟེར། ཨ་འདི་ཉོ་ཡ། འདི་ད་ང་ཚོ་ཡང་ཇུ་ལ་ཡང་སྐྲ་འདྲ་བོ་དང་མ་ན་སྙིང་རྗེ་མོ་མཐོང་ད། སུ་ལ་ཁྱོད་ཅི་ལ། ཨོ། ན་ཀི་ས། ན་ཀི་ས། ཁྱོད་ལོག་པའི་ལ་དེ་སྐད་ཆ་དྲིས་དེ། ཁྱོད་སྐད་ཆ་དྲིས། ངས་ཨ་ཅེ་དེ་བས་འདི་ལྟ་ད་ང་གྷི་རེ་ཅིག་ལྟ་ས། ཨོ་དེ་སྐད་ཆ་དྲིས་ད། 7-Eleven། ཨ་འདི་ཨོ་ལ་ད་ནི་འདི་ལས་པ། Ramen go, ramen. Noodles. ག་རེ་འོ་ཁྱེད་ཚོ་ལ་འགྲོ་ཡ། འདི་ག་རེ། ཊྲའི་བྱེད་འོང་ཅག་ད་དེ་ལ་སྐིན་ཀེར་པྲོ་ཌག་ཚང་མ་འདུག་ད། དེ། ཨོ། མག་སོན་འདུག་བི་སི་ཀེཊ། སྐྱུར་མོ་སྐྱུར་མོ་དེ་རང་ཚོ་དེ་ཤིང་གི་བྱི་རིལ་དེ། ང་དེ་ཆུ་གང་ཚ་དེ་ནི་མ་ལུས་འདུག་དེ་ཚོ་ར་མཐོང་ན་ཅིག་ཚོད་དང་དེ་འགྲོ་རང་ཚོད་དེ་དེ་མཐོང་ན་ད། ཨ་ལེ་ང་གོ་ཚོད་གོ་ཚོད། ང་ཅིབ་སི་ཁྱེར་འོང་ཡིན་ཟེར་རང་ཚོ་ད་ལྟ། ཆུ་ཅན་གྱི་ང་ཁ་སྐོམ་ནས་ཤི་འགྲོ་འདུག་ད། ཅིབ་སི་མ་ཁ་རུ་སྒོར་མོ་35་ག་ཅིག་མ་ཞིག་མི་འདུག་ད། དེ་སྒོར་མོ་25་ཅིག་འདུག་དེ་རྒྱབ་ལོགས་ལ་ཅིག་འགྲོ་རེ་ག་ཚོད་རེད་ད། ཁ་ར་ཨང་ཀལ་ཅིབ་སི་ཡང་སྒོར་མོ་48་རང་ཅིག་འདུག་ཀུར་ཀུ་རེ་འདུག་ཀུར་ཀུ་རེ་དང་ཞོགས་པ་ནང་ཟ་ཡིན། ཇེག་པོཊ་རེད་ཤག་ག་འདྲ་ད། ད་ང་ཚོ་དེ་ཅ་ན་དེ་ཞྭ་ཁ་དེ་ཚོ་སྟོན་གྱི་ཡོད་རེད་དེ། ཡི་གེ་61་རེད། དེ་སྒོར་མོ་261་རེད་དོ། ཡི་གེ་61་ཕར་ཞིག་ཡི་གེ་48་རེད། སྒོར་མོ་61་ཕར་ཞིག་ཨ་ད། ག་ཚོད་རེད། 61་ལ་ན་སྒོར་མོ་13་ཕར། ཡང་ཡག་པོ་རུ་བཟོས་འདུག་ད་ར། ང་ཅ་ལ། ཨོ་ཚང་མ་ལོ། ཨ་ནི། ད་ཤོ་པིང་ན་ཚང་མ་ཚར་ཚར་ས་ར། ད་ང་ཚོ་ད་ལྟ་ཨུ་བར་སྐད་བཏང་ཡིན། ཨ་ནི་ད་ང་ཚོ་འགྲོ་ཡ་ཡིན། ད་ང་ཚོ་ག་ལ་ཡིན་ར། འདི་རེལ་ཝེ་སི་ཊེ་ཤན་འགྲོ་ཡ་ཡིན་ད། ཆུ་ཚོད་ག་ཚོད་རེད་ད་ཅོ། སུ་ཡོད་ར། སྐར་མ་20་འགྲོ་རེད་ཤག་ད་སྐར་མ་20་ལ་ང་ཚོ་ཕར་སླེབས་རེད་ཤག་ད་ནི་ཆུ་ཚོད་9་དང་ཕྱེད་ཀ་རོ་ཅིག་ཡིན་ས་རེད། སོང་ཙང་མ་རེད་མ་རེད། མ་རེད་མ་རེད་ད་ང་ད། ང་ད་ཡ་ཁྱོད་དང་ཁོ་ཆེན་པོ་ཆེན་པོ་ད་ང་ཨ་ནི་དེ་ལ་ད་ལྟ་ཆོས་དབྱངས་འདི་འདིར་ཆོས་དབྱངས་ག་ཡ། དེ། ཆོས་དབྱངས་ཆོས་དབྱངས་ལ་ས་ས། ཆོས་དབྱངས། ཆོས་དབྱངས། ཡ། གཞས་བཏང་དང་། གཞས་བཏང་དང་། འདི་ན་འདི་ན་གཞས་བཏང་ལ་ད། ཁུ་སོ་ཁུ་དེ་འདྲ་ཁུ། On my way, on my way. ཨོ་ད་ང་ཚོ་ཊེ་རེན་སི་ཊེ་ཤན་སླེབས་སོང་། དེ། ཡག་པོ་དེ། དེ། ད་ང་ཚོ་འགྲོ་དེ། ཆེན་ཐང་གཅིག་དེ། ཨོ་ཚང་མ་ལ་ད་ང་ཚོ་ཊེ་རེན་སྒུག་སླེབས་ས་ཡིན། དེ། ཊེ་རེན་ནང་སླེབས་ས་ཡིན། ཆེན། ཨོའི། ཁོ་དེ་ད་ཅིང་ཊེ་རེན་ལ་ཞོན་དུས་ག་ལ་ངའི་ཅར་ཇི་པུ་ར་རྫོགས་སོང་ད་ར། ཨ་ནི་ད་ད་ད་འགྲོ་དེ་ཨ་ནི་སང་ཉིན་ཞོགས་པའི་ཐུག་གོ་ལ་ང་ཚོ་ད་དགོང་དག་ཚོད་12་རེད་ད་ལྟ།